Yeah། ང་ཚོའི་ལམ་འདི་རིང་པོ་ཡོད་ནས། མགོ་ཡར་བཀྱག་བྱས་འགྲོ། གནམ་སྤྲིན་པས་བཀབ་ཡོད་ནས། རྒྱབ་ལ་ཉི་མ་ཤར་ཡོད་དོ། ཧ་ཧ། ད་ག་རེད་ད། Oh, what's up, what's up, what's up? ད་དེ་རིང་བརྙན་ཐུང་ནང་ལ་ཡང་ང་ཚོ་ནཱ་མ་མའི་སུ་རུ་ལ་ཅ་ལག་འདྲ་བོ་ཁ་ཤས་ཉོ་བ་འགྲོ་ཡས་ཀྱི་ཅིག་ར། དྲན་རྟེན་གྱི་ལས་བརྙན་ཐུང་སྙིང་བསྡུས་ཤིག་བཟོས་ཡོད། རྣམ་པ་ཚོ་ཐུགས་ལྷོད་ལྷོད་ངང་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་གནང་། མ་ས་ལ་སླེབས་སོང་། མ་ས་ལ་དོ་ས། ང་ཚོ་ཁ་ལག་ཟ་ཚར་ཡིན། ཨིད་ལི་མ་ས་ལ་དོ་ས་ཚང་མ་ཟ་ཚར་ཡིན། ད་མ་སོ་ཐོན་འགྲོ་གི་ཡོད། ཨོ་ད་ང་དེ་BM གི་གཡས་གཡོན་དེ་སླེབས་ཡོད་མ་སོ། ད་ངོ་མ་འདི་གཡས་གཡོན་དེ་སླེབས་ཡོད། མཐོ་སློབ་འགྲིམ་པའི་སྐབས་སུ་ལོ་མང་པོ་བསྡད་ས་ད་ས་ཆ་དེ་བ། དྲན་རྟེན་ཧང་སང་མང་པོ་ཡོད་རེད་ལ་ཡ། ད་བེད་ཁོ་རང་ས་ཆ་ཨ་ལོ་རྒྱག་ས་འདུག་ངོ་མ་ཡིན་ན་ཚོང་ཁང་ཞེ་དྲག་མཐོང་ཡ་མ། ད་འདི་གཡས་གཡོན་ལ་ཡ་ཚོང་ཁང་ཟ་ཁང་མགྲོན་ཁང་འདྲ་མི་འདྲ་དྲུག་གསུམ་18་སླེབས་ས་ཤོག་འོ་ཡ། ད་ད་ལྟ་ང་ཚོ་དེ་ལ་ཡོད་འཛུལ་དོ་དུག་ལོག་གོང་ཁེ་བོ་ཡིན་ན་ཞོ་རེད་ས། ད་ནུ་བུ་གཞིས་ཆགས་འདི་དུས་གྱོན་དུག་ལོག་ཁེ་བོ་དེ་འདྲ་གོ་དོ་ད་འདི་ཉོ་ག་སླེབས་དེ་ཡོད་ཡིན། དེ་འདྲ་འགྲོ་ཞིག་འདུག་དེ། ཛུ་ཌི་ཡོ་ཁར་ད་ག་འདྲ་ལ་བར་ཛུ་ཌི་ཡོ། ཨོ་དེ་འདྲ་འགྲོ་ཞིག་འདུག་ད་འདི་ནང་རེད་ཤི་དེ་ཚོང་ཁང་དེ། ངས་ནུ་བུ་ལ་ཉོ་ག་སླེབས་ར་ནུ་བུ་གོས་ལོག་ལྟ་ག་སླེབས་ར་དུ་ཡ་ས་མོ་ར་བསྡམས་དེ་ཤི། སྒོར་མོ་1་ལ་གོས་ལོག་རག་གི་ལན་ད། སྒོར་མོ་3། སྒོར་མོ་3་4་3་4་འགྲོ་རེད་ད་ཚང་མ། ད་གྱོན་ད་གྱོན་ད། ཚང་མ་ཉོ་ཡི་དུ་མ་ར་ཡང་། ཡང་མོ་མེན་སི་ང་ར། ཨོ་ད་སྐྱེ་དམན་མཉམ་པོ་ཕྱི་ལོགས་འགྲོ་ན་ཚ་ཡ་མི་འདུག་ལོ་20་ལས་ད་གཅིག་ཉོས་གི་ན་གཉིས་ཉོས་གི་ན་ཚང་མ་གྱོན་དེ་ཤི། ལེན་པོ་མི་འདུག་ལབ་རྒྱུ་དེ་མོ་ནང་འགྲོ་གི་འདུག་ར་ལེན་པོ་འདུག་ལབ་རྒྱུ་དེ་མོ་ནང་འགྲོ་གི་མི་འདུག་ཕྱི་ལོགས་འགྲོ་ན་སྐད་རྒྱག་ཨ་དེ་དེ་རེད་འདུག་ཡང་འདི་ན་དུག་ལོག་ཡག་ཡིན་ནི་སྐད་མི་འདུག་ཨ། ད་ནས་གོང་ཁེ་བོའི་རོགས་རིགས་དེ་ལིག་ཡོད་ཟེར་ཞུ་ཞུ་ཡག་ཡིན་ད་སྐད་མི་འདུག་འདི་ལ་ད་དེ་ཕྱི་ལོགས་ལ་ང་རང་ནུ་བུ་དང་བདེ་སྐྱིད་ལ་རྩེད་མོ་རྩེ་ཡ་རེ་རེ་རག་སྟེ། སྒོར་མོ་20་20་རེད། སློབ་གྲྭ་ཕྲུ་གུ་ཅིག་བཙོང་དེ་ཤི། ཨ་ཚ་སོ་ད་སྐད་གྲགས་ཆེན་པོ་དེ། ཛུ་ཌི་ཡོ་སྐད་གྲགས་ཆེན་པོ་དེ། ཨ་མ་གོ། ཁོ་ཏྲོ་ཁོ་ཏྲོ་ཡ་ཏྲ་ཁོ་ཏྲོ་ཡ་སི་དེ། མར་ཚོ་ལོང་ཚ་ཞིག་ད་ཁོ་ད་སྒོར་མོ་80་ཡིན། ཡིན་ནའི་མི་ཉམ་ཆུང་འདུག་ད་མོ་ཊ་ཐེམ་པོ་བཏང་། ད་དེ་ལ་ཕྲུ་གུ་དུག་ལོག་འགྲོ་ཉོས་ན་ཏན་ཏན་ཟེར་ད། ཕྲུ་གུ་དུག་ལོག་ཏིས་ཁེ་ཟེར། མི་རྒན་པ་གོས་ལོག་ད་ཡིན་འདྲ་འགྲོ་རེ་ཤི། ད་ལས་བཟོ་མའི་སུ་རུ་ཌི་ཁེ་ཐི་ལོན་ལ། ལ་མོ་ཇ་ཨུམ་སུ་གཉིས་རག་སོང་། ཨ་ནི་གན་ཇི་ཡག་པོ་གཉིས་རག་སོང་། ནུ་བུ་ལས་དུག་ལོག་ཆ་གཅིག་རག་སོང་། འདི་སྙིང་རྗེ་མོ། ད་སང་ཉིན་ང་ཚོའི་ནུ་བུ་དང་བདེ་སྐྱིད་ཁོང་ཚོ་ཕྱིན་ཆུ་རྒྱག་འགྲོ་གི་ར་དེ་དེ་ཁེ། ངོ་མ་མཐོ་སློབ་ལ་འགྲིམ་པའི་སྐབས་སུ་ད་ང་ཚོ་རྩེད་མོ་རྩེ་ཡ་གི་གོས་ལོག་དང་ཧང་གོ་དང་པོ་ལི་དང་ད་དེ་བ་མང་པོ་ཉོ་ག་སླེབས་ས་ད་ཌི་ཁེ་ཐི་ལོན། ཅ་ལག་ད་རང་འཇགས་འགྲོ་རེ་ཡིན་ནའི་གོང་འཕར་ཐུབ། ད་ཚ་སོ་ཌི་ཁེ་ཐི་ལོན་ཅུ་ལྟ་བ་ཡག་པོ་ཞིག་རག་སོང་ང་རང་ལ། ད་དེ་རིང་མ་གསེར་ཉོ་ས་ལྟ་བ་ཡོད་ས་རེད། ད་མོ་ར་དང་ངེད་ཀྱི་ཁ་པར་སླེབས་མི་འདུག་ཁ་པར་ཨང་གྲངས་སླེབས་མི་འདུག་ད་ཁོ་རྙེད་མི་འདུག་ཨོ་ད་རྙེད་སོང་། མོ་ཊ་རྙེད་སོང་། མོ་ཊ་རྙེད་སོང་། ཨོ་554། ད་ཁ་པར་ཨང་གྲངས་ལེན་ན་མ་ཤི་བས། हाँ, ये मंडी में जाएगा। हाँ, मंडी में जाएगा। मंडी में। हाँ जी। ཨ་ལི་ལི་ད་ད་འགྲིག་ད་འགྲིག་སོང་། ओके। ཨོ་ད་ང་ཚོ་འདི་ནས་མ་གསེར་ཚོང་ཁང་ཡོད་ས་དེ་བ་འགྲོ་རེད། ཨ་མ་འུ་ཅུ་འདི་རྗེས་ལ་སྐྱིབས་སང་ཆེ་སི་ལུང་ཆུ་པའུ་དེ། སྙིང་རྗེ་མོ་དེ། ཉི་མ་ཚ་སེ་འདུག་བས། ཀོ་ཊན་རང་ད་མ་རེད་ཡིན་ནའི་སུ། ཁོ་ཚོ་ཅ་ལག་མང་ཆེ་ཀོ་ཊན་ཡོད་མ་རེད། अरे, थोड़ा लैंग्वेज प्रॉब्लम है। हाँ, लैंग्वेज प्रॉब्लम। तुम्हारा कनाडा। ཊེ་ཕིག་གར་རྒྱག་ཊེ་ཕིག་ཐོག་ཏུ་པར་རྒྱག་ཞིག་ང་ཚོ་མོ་ཊ་བཏང་ངེས་ཀ་ན་ཌ་མ་གཞི། རྒྱ་སྐད་ཡག་པོ་ཞེ་དྲག་རྒྱག་ཤེས་མི་འདུག་ག་ད་ཡིན་ནའི་མི་ཉམ་ཆུང་ཡག་པོ་འདུག་ མི་ཉམ་ཆུང་ཡག་པོ་འདུག་ཁོ་བོད་སྐད་ཤེས་ཀྱི་མི་འདུག་གཞན་པ་བལ་ཀུ་པེ་མོ་ར་ཡིན་མང་ཆེ་བོད་སྐད་དཔེ་ཡག་པོ་རྒྱག་འདུག་ཁོ་ཡང་ཉམ་ཆུང་གསར་པ་རེད་ཅེས་སྙིང་རྗེ། ཁོ་བལ་ཀུ་པེ་ཡིན་ཟེར་བ། བལ་ཀུ་པེ་རེད་དོ། ཨོ་ད་ལགས་སོ། ད་དེ་ང་ལམ་ཁ་དེ་མིང་བརྗེད་ཤོར། ད་དེ་ལ་མོ་ཊ་བཀག་ས་ཁག་པོ་འདུག་ད། ཁོ་ང་ཚོ་ཁ་ལག་ཟ་ས་ཕར་བཏང་བཞག་ཡིན་པ། ད་ང་ཚོ་དེ་ལ་གསེར་བལྟ་དགོས་ཡ་དེ་ཚོ་ལྟ། དེ་ནས་ཨོ་ཊོ་ཞོན་འགྲོ་ཡ་ཡིན་ཁ་ལག་ཟ་ལ་ཕར་ཐུག་ར། ཨོ་དེ་འདྲ་རེད། ད་ལགས་སོ། གསེར་ཚོང་བ་འདྲ་འགྲོ་ཤོག་ད་ཁ་ལག་ཟ་བ་འགྲོ་རོགས་རེད་ཡང་ཁ་ལག་མ་ཟ་གཞན་དེ་འདྲ་ཟ་གི་འདུག་ཤོག་ང་ལས་གཅིག་སྤྲད་དེ་ཆོག་སྟབས། པླེཊ་གཅིག་ལ་སྒོར་མོ་25་རེད་ཤག་པིས་དྲུག་རེད། ཨོ་ཧོ་ཧོ། ད་གསེར་ཡོད་ཤི་ན་སོ་ཕར་ཚ་འདུག་ད་ཁོ་ཤི་སུ། ཉི་མ་ལོ་གསུམ་བཞིའི་སྔོན་ལ་ཉོ་རྒྱུ་འདི་ཚོ་འདུག་ལྡབ་ལོ་གསུམ་ལོ་འདི་ནས་ཕར་ཚ་ཤི། ཉོ་ཡ་ཡིན་ནའི་ད་ནང་བཞིན་གོང་ཆེན་པོ་ཕར་ཚ་ཤི། ཨོ་ཡ་གསེར། གསེར་ཉག་འདུག་པ་ད། ད་དེ་ཨ་ལོང་པི་དེ་རེད། ཁུ་ཁུ་སིང་སིང་དེ་བ་ཚིང་དུ་ལམ་ཞིག་ག་པི་ས་དེ་རེད་ག་འདྲ་རེད་ཅི་ཡིན་ན། ངེད་ཀྱི་ཨམ་ཅོག་ངོ་ཁ་ཅིག་ཁྲུ། ཨ་ད་ད། ཨ་ལེ། སྐད་གྲགས་ཆེན་པོ་ཤྲི་དེ་བི། ཨ་ལ་ཅ་མོ་ཡ་ད་དེ་ད། ཉ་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 ཉ། ཨ་མ་ཀྱེ་འདི་ཚ་བོ་རུ་སྟར། སྟར་འདི། འདི་ལ། ཡ་ཡ། ཡ་ཡ། ཤྲི་དེ་བི་གི་ལེ་མོན་སོ་ཌ་སི་པེ་ཤ་ལིསི་ཊི། ཤྲི་དེ་བི་གི་ལེ་མོན་སོ་ཌ། ཨོ། འདི་རེད་ལ། ཨོ་འདི། འདི། ཝའོ་འདི་ཀ་བབ་འདི་ཕ་ཡུལ་ར་ཡོད་པ། ཞིམ་པོ། ད་ང་འབྲས་སྒུག་བསྡད་ཡོད། ཉ་ཉ་ཀ་བབ། ཨ་བ་བ་བ། ཨོ་ལགས་སོ་འབྲས། ཨོ་མར། མར་མར། མར་ཁུ། Oh, thank you, thank you, thank you. Oh, done, thank you. ད་ད་རེ་རེ། ཞིམ་པོ་ཞིམ་པོ་ཟ་ཡ་རེད། མིལས་མུག་བང་ར་བ་བ། ཡོད་ད་ཡོད་ད་མེད་ན། ཅི་ཟེར་བ་དེ། ཡག་པོ་ཚིར། འོན་ཏེ་ཁ་ལག་ཞིག་པར་མ་སྟེར་རེ་དེ་བཞིན། ཨོ་ད་ཤྲི་དེ་བི་ཁ་ལག་ཟ་ཚར་སོང་། ཁ་ལག་ཡག་ཞིམ་པོ། ཤྲི་དེ་བི་གཉེར་མཁན་ཟེར་མཁན་ད་བོད་པ་རང་རེད་ཤག་བརྒྱ་ཆ་80་ཁ་ལག་ཟ་མཁན་བོད་པ་རེད། ལག་ཤེས་སང་བོད་སྐད་ཆུ་རྒྱུག་རྒྱུག་པར་རྒྱལ་འདུག་ད་དེ་རིང་ཕ་ཨིན་དར་བཱ་ནས་མར་གོམ་པ་རྒྱབ། ཕ་གིའི་བ་ཊ་ཚོང་ཁང་དེ་ལ་ཡང་ང་མིག་ཤེལ། མིག་ཤེལ་ཟེར་ཟེར་ཆོག་ད་དེ་མིག་ཤེལ་ཅིག་བཟོ་ཡ་བཞག་ད་དེ་ནས་མར་ཚར་སོང་ན་ནི་མོལ་ལ་སྐོར་ར་རྒྱག་འགྲོ་ཡ་ཡིན། ད་སླེབས་སོང་། ང་ཚོ་མཱི་སུར་གྱི་དྷན་ཝན་ཏི་རི་བ་ཊ་དུ་ཀཱན་བ་ཊ་ཚོང་ཁང་། ད་དེ་དུས་ཚོད་གཅིག་ལ་ཡོད་ན་མེད་ན་རེད་སྙིང་རྗེ། ད་དེང་སང་འདི་ན་བོད་པ་འཇོག་འཛུལ་མཁན་ཞེ་པོ་ཞིག་ཡོད་མེད་ཧ་གོ་མ་སོང་། དེ་བསྡམས་བསྡད་ཤག་བསྡམས་བསྡད་ཤག་ར་སེ། དེ་ཡིན་མདོག་ནི་རག་གི། ཧང་གོ་ཉོས་པ་པ་ཧང་གོ་ཉོ། ངས་ནི་ཁྱོད་གཅིག་ལེན་ས་སྔོན་པོ་འགྲོ་དེ། འོ་དེ་དེ་ཡག་པོ་འདུག་རབ་ཡུ་སི་ཊའིལ་དཔེ་ཡག་པོ་རེད། དྲན་པ་བརྗེད་ཤག་ཉི་མ་དུས་ཚོད་གཅིག་ལ་ད་རྨོ་མོ་གི་ལོ་གསར་སྐབས་སུ་ད་དེ་བ་མོ་ཁྲིད་ལས་ཚར་ད་ཚོད་ཆེ་གི། ཨ་ནི་ང་གཉིས་ནོར་བུ་ལས་ཧང་གོ་ཉོ་ར་ནང་ལ་དུས་དེ་ཕར་ཚུར་གྱོན། ཕྲུ་གུ་ལ་གོང་ཆེན་པོ་ཆེན་པོ་སྤྲད་ཉོས་འདྲ་སོང་ད། བྱས་ཙང་པ་ཏྲ་ནི་ཉོ་ཡ་ཡིན། ར་ན། དེ་ནོར་བུ་ལ་འདི་ར། སྒོར་མོ་500་ཡ་ཐག་ཆོད། རབ་ཡུ་སི་ཡ་ལ། ཨོ་ཡ་མ་ཐེ་ལ་གིལ་གྱོན་ཡོད་ཡག་པོ་འདུག་འདི་ཉོ། ཞག་ཞིག་ད་ཡོད་མེད་དེ་ཞུ་བ་ཐི་དེ་ཡག་པོ་མི་འདུག་ཇི་ལྟར་ཤོར་ཟེར། ཨེ་ནས་ཕར་མོལ་ལ་འདུག་ར་ཀྲོག་སི་ག་ཅིག་ལྟ། འདི་རེད། ངས་མི་ཤེས་ཟེར་ས་ད་མི་ཚེ་གང་ཚོད་མི་ཤེས་དེ་ཟེར་ད། ཨ་ཅེ་གི་ལ་ད་ཀྱ། ཤེལ་སྒོ་བསྡམས་ཏེ་ཤེལ་སྒོ་ཤེལ་སྒོ། ང་ཚོ་དེ་མིག་ཤེལ་ཟེར་བ་ལེན་པ། པ་ར་ཌ་ཁ་ཅིག་ཕ་རེམ་འདི་ག་སོ་ཨ་ལན་ཌན་ནས་ཉོས་རེད། ཡ། ཕ་རེམ་འདི་རག་མི་འདུག་རག་མི་ལ་སི་ལ་པ་ར་ཌ་ཟེར་ནི་རག་སོང་ཕ་རེམ་འདི། But ནང་ལོགས་མིག་ཤེལ་གི་ལ་སི་ཅིག་ཡོད་ར། ནོ་ནི་བྱས། ད་འོ་དེ་ཁོ་གི་ལ་ན་ཕྱི་ལོགས་ལ་ཉི་མ་ཤར་ན་ཡང་དེ་སན་གི་ལ་སི་འདྲ་བོ་ཆགས། ཉི་མ་མེད་ན་ཡང་དེ་ཊེན་སི་པེ་རེན་ཊི་དེ་ཡི་ད་འོ་དེ་ད་ག་ལེ་རེད། ང་ད་ཡ་ཚ་བ་ཚིག་ནས་གཟུགས་པོ་རང་འདྲ། ཨ་མ་ཡི་ཆུ་ཆག་ན་སུན་ཏེབས། ལེ་མི་ཀའི་ག་སོ། ཧ། ཆུ་ཆག་ན་སུན་ཏེབས་ལ་སོ། དེ་ཡང་ཚུ་རྒྱ་ལ་ཁེག་མ་རེད་ལ་ཡི། ཁོ་རང་ཅིག་བདམས་སུ་ར། ཁོ་རང་ཅིག་བདམས་སུ་ར། ལྗང་གུ་རོ་ཞིག་ཏུ་13000་རེ་ཤེ་ར། འདི་ལེན་སི་གཅིག་པོ་ལ་རེད་ད། ཤེལ་སྒོ་གཅིག་པོ་ཞིག་འདི་ད་དེ་སི་གོང་ཤ་ར། ཨོ་ཆུ་ཆག་ཅེ་ལ་ཤོ་ལ་སོ། སྒོར་མོ་4500་ལ་ར། ལོན་ཌོན་ལ་མིག་ཤེལ་ཉོས། ད་སྐྱེན་ཚ་རྒྱ་གར་མ་ཐོན་གོང་ལ་ཉོས་ར། ཤེལ་སྒོ་བཟོས་བདུན་ཕྲག་གཉིས་འགོར་གི་ལ་སོ། སྒོར་མོ་200་འགྲོ། ད་200་ལ་ན་ག་ཚོད་འགྲོ་དེར། 2500་མ་ཟིན་ཤོ། དེ་སྒོར་མོ་5000་ནང་ཆུ་ཆག་ན་བཟོས་སྟེ་གཅིག་པ་གཅིག་རྐྱང་རག་སོ། རྒྱ་གར་ཡང་འདྲ་ཡོད་མ་རེད་ལ། རྒྱ་གར་ལ་ཚང་མ་རག་ད། ཡག་པོ་དེ། इसका कितना है भैया? 365। और थोड़ा कम करो ना। आपको बैटरी फ्री मिल रहा हूँ। बैटरी फ्री देगा। 300 में दे दो। ए। ཁ་ཅིག་ཡ། ཝེ་ད་ལོ་ཡ་མེད་པས། क्यों रे? ལོ་ཡ་མེད་པས། ཨ་མ་མོལ་འགྲོ་གི་ལེ་མ། ང་མོལ་འགྲོ་གི་མེད་ལེ་མ། དེ་ཁྱབ་ཆ་དེ་དེ་ལང་ང་དེ། རེ་ཅི་ནི་མི་ནི་འདུག་ཨ་མ་དེ་दिल खुश दिल खुश། ཡེ་ཞི་བོ་བར་དེ་ཉི་མ་ཆུན་དེ་སྐབས། दिल खुश། ད་མ་མ་ཡི་དེ་ཉོས་སོ། མ་མ་དེ་ག་རྒྱུར་ཀེག་དེ། མིག་ཤེལ་བཟོས་ས་སོ། ལེ་ལེ། ད་དེ་ནོར་མལ་མིག་ཤེལ། ཉི་མ་ག་ལ་འགྲོ་ན་སན་གི་ལ་སེ་སི་ཆགས་ཡོད་ར། ཨ་ཁོ་ཉི་མ་ལ་འགྲོ་ཊེ་སི་ཊིང་བྱས། ཨ་ཉག་ས་ཊེ་སི་ཊིང་ལ་ས་ཕ་ན་པ་འགྲོ། He's tight. Grey tight. हाँ, कली कल चाहिए। Tight. हाँ। Grey tight था। ཨོ་ས་སོ་ད་མོལ་ལ་འགྲོ་ཨེ། ལས་ཀ་ཚང་མ་འགྲུབ་སོང་། ཨ་ལེ་སོ། མའི་སོར་ཕོ་རམ་མོལ། ད་འདི་ནང་ལ་ནོར་བུ་ལ་ཧང་གོ་དང་སི་ལམ་དེ་འདྲ་བཏང་ཡ། དེ། Tibetan New Year ས། བྱོན་པ་ལེགས། བོད་ཀྱི་ལོ་གསར་ས། བོད་རྒྱལ་ལོ་2153་ས། ཝ་དེ་ཡ། དེ་ཡ་ཡིན་དོ་རུ་སྟུ་ད། ངལ་གསོ་མོལ་ལ་ཡ། ལོ་གསར་ཁ་ཅིག་ཡག་པོ་འགྲིག་འདུག་ད། རྒྱལ་བའི་དགུང་སྟོན་སྲུང་བརྩི་དང་སྟབས་བསྟུན་བྱས་ཏེ་གྲ་སྒྲིག་སྙིང་རྗེ་མོ་དེ་འདྲ་བྱེད་འདུག་ད་ཡ། ཡག་པོ་ཞིག་ཡག་པོ་ཞིག་250་ལ་སྙིང་རྗེ་མོ་དེ་འདྲ་འདུག་སྟེ། ནོར་བུ་ལ་འཇུ། ཨེ་དེ། པོ་ཀེ་མོན། གོས་ཐུང་། ལའིཕ་སི་ཊའིལ་ནང་སླེབས་བསྡད་ཡོད་ད་ན། འདི་དང་། ཨོ། ཀར་སི་དང་ཊེན་དང་བྷ་སི་འདི་འདྲ་འགྲོ་ཡོད་རེད་ཡ། ང་འདི་ནང་ལ་གོས་ཐུང་ཅིག་བཏང་ཆུ་བོ་ཏལ་ཆུང་ཆུང་འདི་བླུགས། འདི་ལ། ཡེ། ཡ་མ་བསྡད།